ཚང་མ་བཀྲ་ཤིས་བདེ་ལེགས། ང་ཤེས་རབ་རལ་གྲི་ཡིན། བྲག་འགོ་རྫོང་ཀུར་ཉི་རིག་གནས་འགྲན་བསྡུར་བཤམས་སྟོན་སྐབས་གསུམ་པར་དེ་གི་དུང་དཀར་འོད་པོ་ཚང་གི་ལས་མི་ཡོངས་ཀྱི་ཚབ་བྱས་ནས་ཞུགས་ཐུབ་ནི་ཞེ་གི་དགའ་གི་ཡོད། དེ་ནས་ངས་ང་ཚོ་དུང་དཀར་འོད་པོ་གི་དེ་གི་ཅ་ལག་དེ་ཚོ་ངོ་སྤྲོད་བྱས། སྤྱིར་ང་ཚོ་དུང་དཀར་འོད་པོ་ལ་དེ་གི་ཐོན་རྫས་སྣ་མ་སྣ་ཚོགས་ཡོད་རེད། དེ་གི་མང་ཚོགས་ཀྱི་ཞེ་གི་དགའ་བསུ་ཐོབ་གི་རེད། ད་ཐེངས་ཡིན་ན་ང་ཚོ་དུང་དཀར་འོད་པོ་གི་དེ་གི་ཐོན་རྫས་གསར་བ་འགའ་དེ་གི་འཛད་སྤྱོད་པ་འགའི་དགོས་མཁོ་དང་བསྟུན་ནས་ང་ཚོ་དེ་གི་ཐོན་རྫས་གསར་བ་འགའ་ངོ་སྤྲོད་བྱེད། དེ་གི་ཐོན་རྫས་འདི་འདྲ་ཟེར་ན་ང་ཚོ་སྟོང་སྐོར་གནས་རི་གི་ཕྱུ་པ་རྐྱང་བ་གི་ལས་གི་ལག་ཕྲེང་ལས་གི་ལག་ཕྲེང་དེ་གི་འཛད་སྤྱོད་པའི་དགོས་མཁོ་དང་བསྟུན་ནས་ལག་ཕྲེང་གཅིག་དང་། དེ་ནས་ཕྲེང་བ་རིང་བོ་དེ་གི་འདོན་པ་དོན་ན་བ་འདི་དེ་གི་ནང་ན་ཡང་ཕྲེང་མིག་108་ཡོད་ནི་འདི་མོ་ཟིག་ཚང་མ་དེ་གི་བོད་པོ་གི་རྒྱུ་ཆ་སྨན་རྩྭ་རྐྱང་པ་ལས་བཟོས་པ་དེ་འདྲ་དང་། དེ་ནས་ཡང་ང་ཚོ་དེ་གི་སྐེ་ལ་འདོགས་པ་དང་། དེ་ནས་སྒལ་ཁྲིའི་ནང་ང་བཤམས་ན་བ་ནི་གི་དེ་གི་སྨན་རྩྭ་རྐྱང་པ་ལས་བཟོས་པའི་དེ་གི་རྨ་བྱ་གི་དེ་གི་འདོགས་ཆས་དེ་འདྲ་ཡོད། དེ་ནས་མཇུག་མཐར་རྣམ་པ་ལྷན་རྒྱས་ང་ཚོ་དུང་དཀར་འོད་པོ་ལ་ཐུགས་ཁུར་དང་རྒྱབ་སྐྱོར་བྱེད་པར་ངའི་རེ་བ་ཡིན། ཚང་མ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།